ད་བྱ་མི་སླེབས་དུས་དེ་ལ་དང་པོ་དང་པོ་ནི་ད་མི་དྲག་ག་དེ་གས་འཇུ་ཡ་དེ་རེད་པ། ཁོ་དེའི་ནང་གི་དཔོན་པོ་གནད་འགག་ཆེ་བ་གིས་འཇུ་བཟུང་བྱས། དེ་གས་དེ་བཙོན་ལ་བཏང་། ཨ་ནི་སྐྱོ་བ་དེ་གས་ཚུར་བསྐོང་། ཨ་ནི་ཁོང་ཚོ་ལ་སློབ་གསོ་སྤྲད། དྲག་ག་དེ་གས་རྩ་མེད་བཟོ་དགོས་རེད། ཁྱེད་རང་ཚོ་ད་ལྟ་བར་དུ་ཡར་རྒྱས་མ་འགྲོ་ཡ་དེ། ཨ་ནི་ཁོང་ཚོས་མར་གཉའ་གནོན་བྱེད་ཆོག་བྱས་མནན་བྱས་བསྡད་བྱས་ནས། ཁྱེད་རང་ཚོ་མགོ་རྒྱག་མ་ཐུབ་རེད། ད་ཀྲུང་གོ་དང་ལེན་ནས་ཁྱེད་རང་ཚོ་ལ་རང་དབང་ཐོབ་པ་རེད། ད་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད། ཁོང་ཚོ་བཙོན་བཏང་མཁན་དེ་ཡིན་དེ་ཁྱེད་རང་ཚོ་གཡོག་པོ་བྱེད་དགོས་རེད། ཁྱེད་རང་ཚོ་དྲག་ག་བྱེད་དགོས་རེད། བྱས་ནས་སློབ་གསོ་བཏང་། དེ་འདྲའི་བྱས་ནས་ད་ཟླ་བ་མང་པོ་སློབ་གསོ་བཏང་གི་འདུག་མི་མང་ལ། མི་མང་གང་འཚམ་ཅིག་ཁོས་བཤད་རྒྱུ་དེ་ཐ་མ་ཐོམ་རུབ་ཅིག་རེད་བསམ་བསམ་རུ་ཅིག་དྲན་གྱི་ཡོད་ས་རེད་པ། དེ་འདྲའི་ཅིག་ལས་ཨ་ནི་མི་དྲག་ག་དེ་ཡིས་ཚུར་འཛུལ། ཨ་ནི་པུས་མོ་ཚུར་ལག་པ་རྒྱབ་ལ་བསྡམས། འཐབ་འཛིང་བཏང་བཅུག་ད། གཏོང་བཅུག་ཨ་ནི་སྔས་མའི་ལོ་རྒྱུས་དེ་གི་འགྲེལ་བཤད་བཏབ། མི་གང་ག་བང་བསྒྲིགས། ཨ་ནི་ཁ་ཤས་རྔ་བརྡུང་། ཁ་ཤས་དུང་འབུད། ཁ་ཤས་སྦུག་ཆུ་སྒྲོག་འོ་འདི་འདྲ་བྱེད་ཀྱི་འདུག་བ། ཁོ་ཚོས། མི་མགོ་བརྡུང་། མི་གི་པའི་ཐེ་རེ་པེ་རེ་འཐེན། ཕར་འཐེན་ཚུར་འཐེན། སྐྲ་ཕུད། བས་ཚད་དུ་བརྡུང་བྱས་དེ་ནི་དེ་གི་དེ་གཞུག་གུ་རྫོགས་རྫོགས་པ་བརྡུང་། ད་བརྡུང་མཁན་ཁོ་ཡག་བརྩི་གི་འདུག་ཨ། མ་བརྡུང་ཁོ་ལ་ཡང་དགོང་དག་ཚུར་ཚོགས་བྱས་ཡང་དྲི་བ་ཡོད་ས་རེད། ཁྱོད་བརྡུང་མ་སོང་། མ་བརྡུང་རྒྱུ་མཚན་ག་རེ་རེད། ཡང་ཚིག་ཐག་བཏང་། གང་བྱས་མ་བྱས་མ་བརྡུང་པའི་ཐབས་མེད་མཁན་འདྲ་བོ་ཞིག་དེ་འདྲའི་གི་འཐབ་འཛིང་དེ་ཚར་གསུམ་ཙམ་བཏང་གི་འདུག་ཨ། དེ་འདྲས་བཏང་བྱས་ཨ་ནི་མི་དྲག་ག་དེ་གིས་དེ་ག་པར་ཁྲིད་ནས་ཁྲིད་འགྲོ་གི་རེད། མི་ཤི་ལུང་པ་ཁོ་ལ་བཞག་གི་མ་རེད་ད། ཁ་ཤས་ཟེར་ན་རྩེད་ཐང་ལ་ལུས་པ་རེད་ཟེར་གི་རེད། ཁ་ཤས་ཟེར་ན་ཕར་ལྗང་རྒྱུད་ལ་ཁྲིད་པ་རེད་ཟེར་གི་རེད། ད་ངལ་རྩོལ་རྒྱུག་ག་ཁྲིད་པ་རེད་བ། དེ་ནས་བཟུང་ནས་ད་མི་དྲག་ག་མཐོང་ཡག་ཁོ་རང་ཡོད་མ་རེད། དེ་འདྲ་ཁོའི་ལུགས་སྲོལ་འདྲ་པོ་དང་པོ་འགོ་འདི་བཙུགས་ཀྱི་འདུག་ད་འདི་ན་མི་མང་གི་སྐྱོ་པོ་འདི་གའི་ནང་ནས་ཅིག་ཁོ་རང་ཚོ་གོ་གནས་འདྲ་པོ་ཅིག་སྤྲད། ཧྲུའུ་རིན་ཟེར་མཁན་འདྲ་པོ། ཨ་ནི་ཅིག་ཅིག་ཟེར་མཁན་འདྲ་པོ་མིང་འདྲ་པོ་ཅིག་བཏགས་བྱས་ནས། འདུག་སེ་བྱས་ནས་ཨ་ནི་ཁོ་ཚོ་སྐད་ཚུར་བསྐོང་། ཁོ་ཚོ་སྐད་དེ་ལ་སློབ་གསོ་སྤྲད། དེ་ནས་མར་མི་མང་སློབ་གསོ་སྤྲད། ད་གང་བྱས་མ་བྱས་རྒྱ་མི་ཁོ་རང་གི་སྲིད་ཇུས་དེ་ལག་ལེན་འཁེལ་ཡག་གི་ཆེད་དུ་འབད་བརྩོན་དང་པོ་ནས་འགོ་བཙུགས་པ་ནས་ད་ལྟ་ཡི་ད་ག་ཡིན་གྱི་རེད། ཁོའི་ལུགས་སྲོལ་དེ་རང་རེད། ད་གང་བྱས། ང་ཚོའི་ལུང་པ་དུ་མ་དམིགས་བསལ་འདི་འདྲའི་འདྲ་པོ་བྱས་སོང་བ་ཁོ། དང་པོ་རྒྱ་གར་ལ་1959ལོ་བོད་ལྷ་ས་ཤོར་ནས་ད་ཟླ་བ་གཅིག་ཙམ་བསྟན་ཡོད་ན་མེད་ན། དེ་འདྲ་ཅིག་ནས་བྲོས་ཕྱིན་རེད། ད་གནས་ཡག་འགྲུབ་མེད་པ་དེ་ནས་མར་བྲོས་བྱས་ནས་ལྷོ་པའི་ལུང་པ་ལ་བསྡད་པ་རེད། ལྷོ་པའི་ལུང་པ་ལ། ལྷོ་པའི་ལུང་པ་ལ་མི་རྒན་པ་དེ་གིས་བཏང་གི་བཏང་གི་བཏང་གི་ལོ་ཤོར་བ་དེ་གིས་ཉག་གི་ཉག་གི་རེད་བྱས་སོང་། ད་དེ་རྒྱ་གར་གྱི་གཡོག་པོ་རེད་ཤག་གི་ག་གྲགས་ཅན་ག་ཡི་རེད་མི་འདུག་དེ་ཕོ་གསར་ལོ་ཆུང་བ་དེ་གིས་དེ་ཡང་ཁོ་ཚོའི་དོ་པོ་ཁུར་ནས་ལམ་ཁ་རྒྱ་གར་དེ་དུས་ལམ་ཁ་བཟོ་ཐུབ་མི་འདུག་བ། ལྷོ་པའི་ལུང་པ་ལ་མི་རྒས་པ་ཁེངས་ནས་དམག་མིའི་དུག་ལོག་ཡར་སྐྱེལ་འདྲེ་ཤན་སྐྱེལ་དེ་འདྲ་བྱེད་ཡག་ཅིག་མ་གཏོགས། གཞན་དག་དེ་དུས་ལམ་ཁ་འཁྱོངས་མི་འདུག་གནམ་གྲུ་འགྲོ་བསྡད་བསྡད་ཚུལ་ཡོང་། འོ་དུ་མ་ལ་ད་ལོ་གཅིག་ཙམ་བསྡད་པས། དེ་ནས་མར་ཡོང་ནས་སྦ་ལ་སྤུངས་ཟེར་དེ་ཕྱིན། ད་ལྟ་ཨ་སམ་ཏིས་པུར་ཡར་བུད་འདུག་པ་ཅིག་ཤིང་ནགས་དེ་དཀྱིལ་ཐུག་ད་ཉི་མ་དེ་ལ་ཉི་མ་ད་ཞེ་དྲག་བསྡད་མེད། 15 16ཅིག་བསྡད་ཡིན་ན་བསྡད་བྱས་ནས་ང་ཚོ་སྒང་ཏོག་ལ་ཤོག་ཁ་གཅིག་བཏང་སོང་ང་ཀུ་ལི་ལ། འོ་དེའི་ནང་ལ་ཐོ་བརྒྱབ་བྱས་སྒང་ཏོག་ལ་ཐོན་ཕྱིན། ནང་མི་དེ་མང་པོ་ཡོད་རེད། ད་པ་ཕ་ཡོད་རེད། ཨ་མ་ཡོད་རེད། སྤུན་ཀྱག་བུ་སྤུན་ཀྱག་གསུམ་ཡོད། བུ་མོ་གསུམ་དྲུག་དེ་འདྲ་ཡོད་རེད། མང་པོ་ཡོད་རེད། ད་དེང་སང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ག་ནས་ཧ་ལས་པའི་སྐྱིད་པོ་རེད། ད་དངོས་གནས་དྲང་གནས་ཁྲལ་འུ་ལག་ཁེ་ཟེར་མཁན་ནི་ཡོད་མ་རེད། ཁྱོད་འདིར་ཕྱིན་ཆོག་རེད། འདིར་ཕྱིན་ཆོག་མ་རེད་ཟེར་མཁན་ནི་ཡོད་མ་རེད། ད་ཅིག་སོ་སོའི་དཀའ་ལས་ཁག་ཤོས་འགྲོ་དུས་ཟ་ཡ་བཏུང་ཡ་དེ་རེད། དེ་གྲ་སྒྲིག་བྱུང་ན་ཧ་ལས་པའི་སྐྱིད་པོ། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་ལས་སྐྱིད་པོ་ཅིག་ཡོང་ཡ་མེད་པ་ཅིག་རེད་ད། ད་སྡུག་ཤོས་སེམས་ཁྲལ་ཆེ་ཤོས་འགྲོ་དུས་ད་སོ་སོའི་ལུང་པ་དེ་ད་རང་དབང་འདྲ་མ་རག་པ། ད་ལོ་རྒས་ལ་སོང་ཐུག་ད་དེ་སེམས་ཁྲལ་དངངས་སྐྲག་ཆེ་ཤོས་འགྲོ་དེ་རེད། ལོ་ཆུང་བ་ཚོ་གི་བོད་པའི་གི་ཅིག་གི་ ལ་རྒྱ་འདྲ་པོ་དང་སོ་སོའི་མི་རིགས་ཀྱི་ཅིག་ཞེན་ཁོག་འདྲ་པོ་དེ་ཞེ་དྲག་མེད་པ་བྱས། དེ་འདྲའི་བློ་ཕམ་བསྡད་འདུག་ག་མ་གཏོགས་ད་གཞན་དག་ཅིག་ང་རང་ཚོ་ད་དཔེ་མི་སྲིད་སྐྱིད་པོ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཧ་ལས་པའི་སྐྱིད་པོ་རེད། ད་འདི་ལ་ཁ་སྐྱིད་པོ་ཡོང་ཡག་ཁོ་རང་ཡོད་མ་རེད། ད་མི་ལ་སྤྱིར་བཏང་ཁ་ཤས་ཁ་ཤས་ཚོད་ཡོད་ཀྱི་མ་རེད། ཡང་སྐྱིད་པོ་མེད་པ་དེ་འདྲའི་ཡོད་སྲིད་ཀྱི་རེད་རེད་བ། ད་ང་རང་ནི་ཧ་ལས་པའི་སྐྱིད་པོ་རེད་བསམ་གྱི་ཡོད། ཞོག་དགོང་མེད་པར་སྨོན་ལམ་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་བར་ཆད་མེད་པ་ཤོག་ད་ང་ཚོའི་སྐབས་ཀྱི་བསམ་བློ་བཏང་སྟངས་དང་དེང་སང་གཞོན་སྐྱེས་ཀྱི་བསམ་བློ་བཏང་སྟངས་ད་ཁྱད་པར་ཞེ་པོ་ཤོར་ས་རེད་ད། ཨ་ལས་ལུང་པ་ཁོ་རང་གི་ནང་གི་ཆ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ལོ་ཆུང་བ་ཚོ་ལ་དགོས་མཁོ་ད་ཅིག་འདྲ་མ་འདྲ་ད་ཅིག་དགོས་ཡ། ཨ་ནི་སོ་སོ་སྐྱིད་པོ་བཏང་ཡ། སྣང་བ་སྐྱིད་པོ་བྱེད་ཡ་གི་དགོས་མཁོ་མང་པོ་ཅིག་ཡར་རྒྱས་ཕྱིན་བསྡད་པ་རེད་པ། ད་ང་ཚོའི་སྐབས་ལ་དེ་འདྲའི་ཟེར་ག་ཡོད་མ་རེད། ད་ཅིག་གི་བསམ་བློའི་ནང་ལ་ཅིག་ད་ཅིག་གི་བོད་རང་བཙན་ཞིག་ཐོབ་ན་བསམ་བསམ་དེ་འདྲའི་གི་བསམ་བློ་འཁྱེར་བྱས་ནས་ད་ཅིག་བོད་གཞུང་གི་ལས་ཀ་བྱས་ནས་ཅིག་སེམས་པ་རྣམ་དག་ལྷག་བསམ་རྣམ་དག་དེ་འདྲའི་བྱེད་ཡག་གི་བསམ་བློ་ཞིག་མི་ཤོད་མི་སྲིད་ཟེར། ད་ཅིག་གི་ང་ཚོ་ལ་ཡ་ཅིག་གི་སྐྲག་སྐྲོག་བྱེད་ཡག་གི་དུས་ཚོད་རག་ཡོད་མ་རེད། ད་དེང་སང་ཕོ་གསར་མོ་གསར་ཚོ་ཆ་རྐྱེན་འདྲ་པོ་དེ་བཟང་དྲགས་འདྲ་པོ་ཆོད། དེ་འདྲའི་གི་དེ་ལ་མགོ་འཁོར། ཅིག་གི་བོད་མི་རིགས་ཀྱི་ལ་རྒྱ་དང་བོད་མི་རིགས་ཀྱི་ད་ཅིག་རིག་གཞུང་དང་ཆོས་དང་འདི་ཚོ་སྲུང་སྐྱོབ་བྱེད་ཡག་ལ་ཡ། ད་ཞེ་དྲག་ཧང་སང་ཤོར་ཚར་རེད། ད་ང་ཚོ་སྐབས་དང་བྱས་ན། ད་ང་ཚོའི་སྐབས་ལ་ཆོས་ལ་ཧ་ལས་པའི་དད་པ་གུས་བརྩི་ད་ཞེ་པོ་ཡོད་རེད་པ། ད་དེང་སང་གཞོན་སྐྱེས་ཀྱིས་དེ་ཙམ་ཅིག་གིས་དམིགས་བསལ་དོ་སྣང་གནང་གི་མི་འདུག་ག་ད་མི་ཁ་ཤས་ནི་ཡག་ཐག་ཆོད་ཡོད་རེད་མ་ཤོད། ཧ་ལས་པ་ཅིག་གིས་ད་ང་ཚོ་ནང་བཞིན་གྱི་ད་སོ་སོའི་རིག་གཞུང་ལ་བདག་པོ་རྒྱག་ཡག་དང་སོ་སོའི་བོད་མིའི་ལ་རྒྱ་ཟིན་ཡག་དང་། ད་ནང་བཞིན་གྱི་ཅིག་གིས་བོད་གཞུང་བཀའ་དགོངས་དང་འདི་ཚོ་ཆ་ཚང་སྒྲུབ་ཡག་དང་ཅིག་འདི་ཚོ་ད་ང་ཚོའི་སྐབས་ཅིག་ཁུ་རུ་བུ་རུ་ཡག་ཐག་ཆོད་ཡོད་རེད། ད་དེང་སང་གཞོན་སྐྱེས་ཚོ་ཚོགས་འདུར་ཤོག་ཟེར་ནས་ཕེབས་ལ་མ་ཕེབས་བྱས། ཨ་ནི་དོན་དག་འདི་ཚོ་ཞེ་དྲག་མགོ་མ་ཚོས་བྱས། དེ་འདྲའི་མང་པོ་འདུག་བ། ད་ཁྱད་པར་ད་ཞེ་པོ་ཡོད་རེད། ད་གཞོན་སྐྱེས་དང་རྒན་འཁོགས་བར་དུ་ད་ཧ་ལས་པའི་ཁྱད་པར་ཡོད་རེད་ད། ད་ཡིན་ནའི་ང་ཚོ་དེང་སང་སློབ་གསོ་བརྒྱབ་ནས་ནི་ཞེ་དྲག་ཉན་གྱི་མི་འདུག་ཨ། ཁ་ཤས་ཀྱིས་ནི་ཁྱེད་ཚོ་ཁ་བཙུམས། ལུང་པ་སྐྱེལ་མཁན་འདི་རེད་ཟེར་མཁན་འདི་འདྲ་བཤད་ཀྱི་འདུག་ཨ། ད་ལུང་པ་སྐྱེལ་ཟེར་ནས་མི་དབང་ཆེ་ཆུང་ཤོར་ནས་འགྲོ་རྒྱུ་ཁེལ་བ་རེད་མི་ཤེས། ང་ཚོ་སྐྱེས་པ་ད་ག་ཡི་མ་རེད་ད་ལ། ཁོ་དབང་ཆེན་དབང་མེད་ཤོར་རེད་བ། སྟོབས་ཤུགས་ཆེ་ཆུང་ཤོར། ཁ་གཏད་བཅག་ནས་བཅག་མ་ཐུབ་འགྲོ་རྒྱུ་ཁེལ་བ་རེད་མ་གཏོགས། ཁྱད་པར་ཏོག་ཙམ་ཡོད་རེད།